རེ་ཟེར་དགོས་རེད་དེ། ཤིན་ག་ས་དེ་ཤིན་ཏུ་དཀོར་གྱིས་བསྟན་པའི་ཆོས་ལ་ཡིད་ཆེས་ཀྱིས་བག་མེད་པ་མེད་ཟེར་ད་རེད། མ་རེད་དོ། དེ་རང་མཚན་སྔ་ཕྱི་འགལ་བ་མེད་པ་ཟེར། དེའི་ལྡོག་དོན་དེ་ཡིད་ཆེས་ཀྱིས་བག་མེད་པའི་གོ། དེའི་ལྡོག་ཕྱོགས་སུ་ ད་ལྟོ་ཚུར་ད་རེད། ད་ལྟ་ཡིན་ན་སྤྱི་བཏང་གི་འགྲིག་མེད་འདྲ་རེད། གང་རེད་ཟེར་འོང་དུས་དཔེར་ན་ང་ཅག་རེད། ཤིན་ཏུ་དཀོར་གྱིས་ཟེར་འོང་དུས་ཀོ་ད་དཔེར་ན་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་ལྟ་བུ་ཨ་རེད། ད་ལྟ་ན་ལོངས་སྤྱོད་ཡང་ཤིན་ཏུ་དཀོར་གྱི་མཚན་གཞི་ཞིག་ཡོད་དོ། དཔེར་ན་ཚེ་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་ཚེ་ཕྱི་མ་ལོངས་སྤྱོད་འབྱུང་བསྡད་པ་ལྟ་བུ་འདི་འདྲ་ལ་ཨ་རྒྱ། ཨོ་དེ་རེད་རེད། ད་ཚེ་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་མ་འོངས་པ་ག་རེ་ཟེར་ཚེ་ཕྱི་མ་ལ་དེའི་ག་རེ་ཟེར་དགོས་རེད། དེའི་དགེ་ཚོགས་དེ་གི་རྣམ་སྨིན་བདེ་བ་འབྱུང་བ་དེ་རེད། ད་དེ་འདྲའི་ས་ག་ཅི་ཏོ་ཟེར་རེད་བ། དཔེར་ན་ག་རེ་ཟེར་དགོས་རེད་ཟེར་འོང་དུས་ཚེ་འདིར་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་རྒྱུ་དེ་ཚེ་ཕྱི་མའི་ཕྱི་མ་ལྟ་བུ་འབྱུང་རྒྱུ་ཡིན་ན་ཡང་ཟེར་རེད་བ། དོན་གནས་ཚུལ་གྱི་ཆ་ནས་བསམ་བློ་གཏོང་ན་དོན་གྱི་སྟེང་ནས་དེ་དགོས་ས་མ་རེད། དགོས་ས་མ་རེད། ད་ཡིན་དུས་ཀྱི་འོག་ལ་སོ་ཡ། ལོངས་སྤྱོད་འབྱུང་ག་རེ་ཟེར་དགོས་རེད། དོན་སྟེང་ནས་ཚེ་འདིར་སྦྱིན་པ་གཏོང་བ་ལ་བརྟེན་ནས་ཚེ་ཕྱི་མའི་ཕྱི་མ་ལ་ག་རེ་ཟེར་དགོས་རེད། ལོངས་སྤྱོད་འབྱུང་བ་ཡིན་པར་བྱེད་པ་ལ་ཟེར་དགོས་ར། ད་ངག་དེའི་སྟེང་ཡོང་དུས་ཀྱི་ཚེ་འདིར་སྦྱིན་པ་གཏོང་བ་ལ་བརྟེན་ནས་ཀྱི་ཡ་ཚེ་ཕྱི་མ་དེ་ག་རང་ལ་འོ་ལ་སོ་ཡ་ལོངས་སྤྱོད་འབྱུང་བ་སྟོན་འགྲོ་རྒྱུ་ཡོད་པའི་ཕྱིར། ད་སྟོན་པ་ཡོད་པའི་ཕྱིར། སྤྱི་བཏང་གི་ག་རེ་ཟེར་དགོས་རེད། དོན་སྟེང་ནས་ཚེ་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་ཚེ་ཕྱི་མའི་ཕྱི་མ་རྣམ་སྨིན་བདེ་བ་འབྱུང་རྒྱུ་ཅིག་འདི་འབྱུང་བ་ཡོད་རེད་མོད་ད། འོ་ཡ་ལན་གྲངས་གཞན་ལ་མྱོང་འགྱུར། ད་སྟོན་འོང་དུས་ཀྱི་མཐོང་ཆོས་མྱོང་འགྱུར་ལྟ་བུ་ཡིན་མིན་ན་ག་རེ་ཟེར་དགོས་རེད། སྐྱེས་ནས་མྱོང་འགྱུར་ལྟ་བུ། ཚེ་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་ཀྱི་ཚེ་ཕྱི་མ་དེ་ག་རང་ལ་ཟེར་དགོས་ར། འོ་ལགས་སོ་ཡ། སྐྱེས་ནས་མྱོང་འགྱུར་ངོ་བོ་གཅིག་ཟེར་དགོས་རེད་བ། འོ་ལགས་སོ་ཡ། ལུས་ཡིན་པ་ཡང་ན་ཚེ་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་ད་ཚེ་ཕྱི་མ་དེ་ག་རང་ལ་ཡ་ལོངས་སྤྱོད་འབྱུང་བ་སྟོན་པ་ཡོད་པའི་ཕྱིར། ད་ལྟ་འདི་ཚོ་ད་ལྟ་དོན་ལ་དྲི་མ་སོང་བ། དྲི་གི་མ་འདུག་བ། འབྱུང་རྒྱུ་དེ་ཚེ་ཕྱི་མའི་ཕྱི་མ་ལ་འབྱུང་འདུག་བ། དོན་ཚིག་གི་ཆ་ནས་བསམ་བློ་གཏོང་ན་ཚེ་ཕྱི་མ་དེ་ག་རང་ལ་འབྱུང་བ་སྟོན་སོང་བ། ད་དེའི་ངག་དེ་ཡ་ཤིན་ཏུ་དཀོར་གྱིས་བསྟན་པའི་ཆོས་ལ་རང་མཚན་སྔ་ཕྱི་གི་འགལ་བ་མེད་པའི་ཕྱིར། དེ་ཡོད་མ་རེད་རེད། ད་མེད་དུས་དངོས་ཀྱིས་བསྟན་པའི་ཆོས་ལ། འོ་ལགས་སོ་ཡ། དངོས་སུ་ཚད་མས་གནོད་པ་མེད་པའི་ཕྱིར། འོ་མེད་དུས་ཀྱི་ཡ་ཅུང་ཟད་དཀོར་གྱིས་བསྟན་པའི་ཆོས་ལ་ཡང་ཡ་དངོས་སྟོབས་རྗེས་དཔག་གི་གནོད་པ་ཡོད་སྟངས་ཀྱི་མེད་པའི་ཕྱིར། མེད་དུས་ཀྱི་ཤིན་ཏུ་དཀོར་གྱིས་བསྟན་པའི་ཆོས་ལ་ཡ་རང་མཚན་སྔ་ཕྱི་གི་ཡ་འགལ་བ་མེད་པའི་ཕྱིར། མེད་དུས་དེ་འདྲ་བ་དེ་ཆོས་ཅན། ཡ་དཔྱད་པ་གསུམ་གྱིས་དག་པའི་ལམ་ཡིན་པའི་ཕྱིར། དཔྱད་པ་གསུམ་གྱིས་དག་དག་པའི་ཕྱིར། དཔྱད་པ་ད་རྩ་ནས་བཏང་རྒྱུ་རེད་གོ་ཆོག་དཔྱད་པ་གསུམ་གྱིས་དག་དག་དེ་ཆོས་འདི་རིགས་རྒྱག་སོང་བ། དཔྱད་པ་གསུམ་གྱིས་དག་དག་དེ་རེད་བ། ཡ་སྔོན་མཐོང་དང་མ་མཐོང་དངོས་པོ་ཡི། ཡ་དོན་དེ་དག་ལ་དངོས་སུ་དང་། རྗེས་སུ་དཔག་ན་གཉིས་ཀྱིས་ཀྱང་། གནོད་མེད་འདི་ཡིས་མི་བསླུ་བའོ་ཟེར་དེ་ཚིག་ཟིན་ད་དུ་ཁས་ལེན་ཟེར། ད་ལྟ་ཁས་ལེན་འོང་དུས་ཀ་ཤིན་ཏུ་དཀོར་ག་རེ་ཟེར་དགོས་རེད་འདི། དངོས་ཀྱིས་བསྟན་པའི་ཆོས་ལ་དངོས་སུ་ཚད་མས་གནོད་པ་མེད་པ་ཟེར། མཐོང་བ་ཟེར་ད་དོན་འདི་ར་མཐོང་དང་མ་མཐོང་ཡི་དངོས་པོ་ག་རེ་ཟེར། མཐོང་དང་མ་མཐོང་དངོས་པོ་ཡི་དོན་དེ་དག་ལ་དངོས་སུ་དང་རྗེས་སུ་དཔག་ན་གཉིས་ཡིན་ཟེར་འོང་དུས་ཀ་དེ་རྗེས་དཔག་རྣམ་པ་གཉིས་པོ་དེ་ལུང་ལ་བརྟེན་པའི་རྗེས་དཔག་དངོས་ལ་མི་སྦྱར་བ། རང་མཚན་སྔ་ཕྱི་འགལ་བ་མེད་པར་རྟོགས་པའི་རྗེས་དཔག་ལ་སྦྱར། ད་ལྟ་རེད་མོ། ད་ཡིན་དུས་ཀ་ཡ་དེ་གསུམ་པོ་དེ་ཚང་སོང་དུས་ཀ་ལམ་དེ་དཔྱད་པ་གསུམ་གྱིས་དག་སོང་ལ་ཡིན་པའི་ཕྱིར། དེ་ཡོད་སོང་དེ་སོང་ད་ཡོད་མ་རེད། དེ་ཡོད་སོང་ཞིག་ཡིན་ན་མ་ཆད་ད་ཡོད་མ་རེད། སོང་ལ། སོང་ལ། ཡ་དོན་དུ་དངོས་པོའི་གནས་ཚུལ་ལ་དེ་འདྲ་མ་ཡིན་རུང་། གདུལ་བྱ་འགའ་ཞིག་ཁ་དྲང་བའི་ཆེད་དུ། ཡ་དྲང་བའི་གདུལ་བྱ་གང་ཞིག་ཁ་དྲང་བའི་ཆེད་དུ། ཡ་དངོས་པོའི་གནས་ཚུལ་དང་མི་མཐུན་པའི། ཡ་དོན་དུ་མཆོག་བཤད། ཆོག་གོ་མོ། གཞལ་བྱ་ཤིན་ཏུ་སོ་སོའི་སྐྱེ་བོ་རྣམས་ཀྱི་ཆོས་སོ་ཁྲག་ཁྲག་སོ་སོའི་སྐྱེ་བོ་རྣམས་ཀྱི་རེད་མོ། སངས་རྒྱས་ཀྱི་གསུང་དེ་དོན་དེ་ན་དེ་སྒྲ་ཇི་བཞིན་ཡིན་པ་གང་ཞིག་ཡོད་ད། ལུང་ཁོ་རང་དོན་དེ་ནི་དཔྱད་པ་གསུམ་གྱིས་དག་ལུགས་དེ་དངོས་ཀྱིས་བསྟན་པའི་ཆོས་ལ་དངོས་སུ་ཚད་མས་གནོད་པ་མེད་པ་དང་། ཅུང་ཟད་དཀོར་གྱིས་བསྟན་པའི་ཆོས་ལ་དངོས་སྟོབས་རྗེས་དཔག་གི་གནོད་པ་མེད་པ་དང་། མ་མཐོང་བ་ཤིན་ཏུ་དཀོར་གྱིས་བསྟན་པའི་ཆོས་ལ་ཡིད་ཆེས་རྗེས་དཔག་གི་གནོད་པ་མེད་པ་ཙམ་གྱིས་མི་ཆོག་པ། དུ་མི་ཆོག་ག་ད་དེ་ག་ལ་ག་རེ་རྒྱག་གི་ཡ། ད་ཅིག་གསལ་བོ་ས་ཀྱང་བདེན་བཞི་ལུང་སྟོབས་ཀྱིས་སྟོན་པའི་ཡེ་ཤེས་ངག་ཡིན་པར་རྟོགས་དགོས་ར། ད་ག་སོང་། ད་མ་ཡིན་ཏེ་དཔེར་ན་འདི་རེད་ལ་རེད་བ། ཡ། རིན་ཆེན་ཕྲེང་བའི་ནང་གསལ་དུ་གྱུར་པའི་གོ། འཕགས་པ་ཀླུ་སྒྲུབ་ཞལ་ནས་གསུངས་པའི་གི་རིན་ཆེན་ཕྲེང་བའི་གཞུང་གི་ནང་གསལ་དུ་གྱུར་པའི་གོ། ཡ། སྦྱིན་པས་ལོངས་སྤྱོད་ཁྲིར་འགྱུར་ཏེ་ཞེས་པའི་གོ། ཡ་གཞུང་ཚིག་ཅིག་ཡོད་པའི་ཕྱིར། ཡོད་རེད་བ། ད་དེའི་གཞུང་ཚིག་དེ། ཡ་རང་གི་བསྟན་བྱའི་དོན་ལ། ཡ་མི་སླུ་བ་སྒྲུབ་བྱེད་ཀྱི་རྟགས་ཅིག་བཀོད་ཡ་ཡོད་པའི་ཕྱིར། ད་ལྟ་བདེན་བཞི་རང་སྟོབས་ཀྱིས་སྟོན་པའི་ངག་ཡིན་པའི་ཕྱིར་ཟེར་དགོས་དང་མི་དགོས། ད་བདེན་བཞི་རང་སྟོབས་ཀྱིས་སྟོན་པའི་ངག་ཡིན་ན་བཀའ་ཡིན་པས་ཨེ་ཁྱབ། ཁྱབ་རེད་བ། ཁྱབ་དུས་རང་ཆས་སུ་གྱུར་པའི་གཞུང་ནང་ཚན་དུ་གྱུར་ཟེར་དགོས་ར། ཡ་སྦྱིན་པས་ལོངས་སྤྱོད་ཁྲིར་འགྱུར་ཏེ་ཞེས་པའི་གི་ལུང་དེ། འོ་ལགས་སོ། ཡ་རང་གི་བསྟན་བྱའི་དོན་ལ། མི་སླུ་བ་སྒྲུབ་བྱེད་ཀྱི་རྟགས་ཅིག་བཀོད་ཡ་ཡོད་པའི་ཕྱིར། ད་མ་ཡིན་དུས་དེ་བསྟན་བྱའི་དོན་ལ་མི་སླུ་བ་སྒྲུབ་བྱེད་ཀྱི་རྟགས་ཅིག་བཀོད་དེ། དེའི་བསྟན་བྱ་དེ་ཤིན་ཏུ་ལྐོག་གྱུར་རེད་ཨ། ཤིན་ཏུ་ལྐོག་གྱུར་རེད་མོ། ད་ཡིན་དུས་དེའི་བསྟན་བྱའི་དོན་ལ། ཡ་མི་སླུ་བ་སྒྲུབ་བྱེད་ཀྱི་དེ་ནི་ཡིད་ཆེས་ཀྱི་རྟགས་ཅིག་བཀོད་ཀྱི་མེད་ད། དེའི་བསྟན་བྱའི་དོན་ལ་མི་སླུ་བ་སྒྲུབ་བྱེད་ཀྱི་རྟགས་ཅིག་བཀོད་ཡ་ཡོད་པའི་ཕྱིར། ད་མི་ཡིད་ཆེས་རྟགས་ཡོད་ཟེར་གི། དེ་བཀོད་སོང་དུས་ད་ཁྱོད་དངོས་རྟོགས་ཡིན་ལ་ལུང་གི་གནོད་དུ་འདོད་སོང་། ཡ་ད་ཡིན་ད། ཡ་དེའི་བསྟན་བྱའི་དོན་ལ། མི་སླུ་བ་སྒྲུབ་བྱེད་ཀྱི། འོ་ལགས་སོ། ཡ་རྟགས་ཅིག་བཀོད་ཡ་ཡོད་པའི་ཕྱིར། མེད་ད་དེའི་བསྟན་བྱའི་དོན་ལ་མི་སླུ་བ་སྒྲུབ་བྱེད་རྟགས་ལ་བརྟེན་ནས་རྟོགས་དགོས་པ་མ་ཡིན་པར་ཐལ། རིན་ཆེན་ཕྲེང་བའི་གཞུང་གི་ནང་ཚན་དུ་གྱུར་པའི། གོང་གསལ་འདི། སྦྱིན་པས་ལོངས་སྤྱོད་ཁྲིར་འགྱུར་ཏེ་ཞེས་པའི་གི་ལུང་དེ། བསྟན་བྱའི་དོན་ལ་མི་སླུ་བ་སོ་སོའི་སྐྱེ་བོ་རྣམས་ཀྱིས་ཐོག་དང་པོ་རྟོགས་ཡོང་བ་དེའི་ཚེ། ཡ་རྟགས་ལ་བརྟེན་ནས་རྟོགས་དགོས་པའི་ཕྱིར། འོ་རྟགས་ལ་བརྟེན་ནས་རྟོགས་དགོས་དེ་སྒྲུབ་བྱེད་ཀྱི། ཡ་རྟགས་ཅིག་བཀོད་ཡ་ཡོད་པའི་ཕྱིར། རྟོག་བྱེད་ཀྱི་རྟགས་བཀོད་རྒྱུ། རྟོག་བྱེད་ཀྱི་རྟགས་ཅིག་བཀོད་རྒྱུ། རྟོག་བྱེད་ཀྱི་རྟགས་ཅིག་བཀོད་རྒྱུ། འོ་ཡོད་ཡོད། ད་ཁྱོད་བསམ་བློ་གཏོང་རྒྱུ། ད་ག་ལེ་ག་ལེ་བསམ་བློ་གཏོང་རྒྱུ་རེད་མོ། ད་ཡིན་དུས་ད་ཁྱེད་རང་ཉོན་ཤོག་ཨ། དཔེར་ན་ཟེར་རེད་བ། ད་དེ་འདྲ་ཡིན་དུས་འདི་དང་དེ་ཚོ་མི་བདེ་གི་རེད་བ། དཔེར་ན་འདུས་བྱས་མི་རྟག་པ་སྟོན་པའི་གོ། ཡ་སངས་རྒྱས་ཀྱི་གསུང་དེ་ཆོས་ཅན། གོ་ཧ། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་རང་སྟོབས་ཀྱིས་སྟོན་པའི་གོ། ཡ་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་ན། ཡ་རྟགས་ཡང་དག་འགྲོ་དང་མི་འགྲོ། ག་རེ་མ་རེད། རྟགས་ཡང་དག་མ་རྩིས་མ་རྟགས་ཡང་དག་ད་ཕྱོགས་ཆོས་གྲུབ་འོང་དུས་བསྒྲུབ་བྱ་གྲུབ་འགྲོ་ནི་རེད། རེད་བ། ཚུལ་གསུམ་སྤོང་བ་སོགས། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། ད་དེ་འདྲ་ཡིན་དུས་གཅིག་པ་རེད་ཡོང་གི་རེད་བ། རང་གི་བསྟན་དོན་ལ་མི་སླུ་བ་ཡིན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་། ད་ཁྱེད་ཀྱི་ཕྱོགས་ཆོས་བཀོད་ཀྱི་དེ་ཚིག་ཟིན་ལྟར་དུ་བཀོད་པ་དེ་ཏག་ཏག་རེད་མི་འདུག་ད་གང་ལྟར་རེད་མོ། བདེན་བཞི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པ་ཏག་ཏག་རེད་དེ་འདུག་ཨ། ད་ཕྱོགས་སྒྲུབ་བྱེད་བཟུང་གི་ངོ་མ་འདྲ་བོ་དེ་བློ་ཡིད་དུ་ཤེས་པའི་བཟུང་གི་དེ་སྒྲུབ་བྱེད་བཟུང་གི་དེ་ད་རེད་གོ་རེད། རྣམ་འགྲེལ་རྩ་བ་ནང་ལ་གར་གྱི་གཙོ་བོའི་དོན་ལ་མི་སླུ་ཕྱིར། རྒྱན་ལ་རྗེས་སུ་དཔག་ད་རེད་མོ་ད། ད་རེད་དེ་བཏང་ནས་ཡོང་དེ་འདུག་ཨ། དེ་བཏང་ནས་ཡོང་གི་རེད་ད། དེ་བཏང་ནས་ཡོང་གི་རེད་རེད་བ། ད་གཙོ་བོའི་དོན་ལ་མི་སླུ་ཕྱིར་རྒྱན་ལ་རྗེས་སུ་དཔག་གི་དུས། ཡ་དཔེར་ན་འདུས་བྱས་མི་རྟག་པ་སྟོན་པའི་གོ། སངས་རྒྱས་ཀྱི་གསུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་སྟོན་པའི་གི་དོན་དེ་ག་རེ་ཟེར་དགོས་རེད། བདེན་བཞི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་ངག་ཡིན་པའི་ཕྱིར་ཟེར་ན། ཡ་ཚུལ་གསུམ་གྲུབ་སྟེ་ཡོད་པའི་ཕྱིར། ཚུལ་གསུམ་གྲུབ་རྟགས་ཡང་དག་མ་ཡིན་ཟེར་གྱི་རེད། རྟགས་ཡང་དག་རེད། རྟགས་ཡང་དག་ཡིན་དུས་ཟེར་གྱི་རེད། རྟགས་ཡང་དག་ཡིན་དུས་དེ་ཆོས་ཅན། ཡ། ག་རེ་ཟེར་དེ་དངོས་སྟོབས་ཀྱི་རྟགས་ཡང་དག་དང་ཡིད་ཆེས་ཀྱི་རྟགས་ཡང་དག་གང་རུང་ཡིན་པའི་ཕྱིར། དངོས་སྟོབས་ཀྱི་རྟགས་རེད། དངོས་པོ་སྟོབས་ཞུགས་ཀྱི་རྟགས་རེད། མེད། དངོས་སྟོབས་ཀྱི་རྟགས་ཡང་དག་ཡིན་དུས་ཟེར་རེད་བ། ད་ལྟོས་བ་དངོས་སྟོབས་ཀྱི་རྟགས་ཡང་དག་ག་ན་འགྲོ། ལུང་སྒྲུབ་བྱེད་དུ་སོང་བའི་རྟགས་ཡིན་ན། ཡ། དངོས་སྟོབས་ཀྱི་རྟགས་ཡང་དག་མ་ཡིན་པའི་ཕྱིར། དངོས་སྟོབས་ཀྱི་རྟགས་ཟེར་ན་ག་རེ་ཟེར། བསྒྲུབ་བྱ་ཤེས་པོ་ཡིན་མིན་ང་ཅག་བསྒྲུབ་བྱ་རེད་བ། དེ་ལྟ་ཡིན་གང་ཅག་རེད། བསྒྲུབ་བྱ་ཤེས་པོ་ཡིན་མིན་ད། ད་དངོས་སྟོབས་ཀྱི་རྟགས་ཟེར་ཡ་དེ་ལུང་སྒྲུབ་བྱེད་དུ་སོང་བའི་རྟགས་དེ་ལ་ཡིད་ཆེས་ཀྱི་རྟགས་དང་ཟེར། བསྒྲུབ་བྱ་ཤེས་པོ་ཡིན་མིན་ང་ཅག་དང་ཅག་རེད་བ། ལུང་སྒྲུབ་བྱེད་དུ་སོང་བའི་ཚུལ་གསུམ་ཚང་བའི་གཏན་ཚིགས་དེ་ལ་དེ་ནི་ག་རེ་ཟེར་དགོས་རེད། ཡ། ཡིད་ཆེས་ཀྱི་རྟགས་དང་། ལུང་ཙམ་སྒྲུབ་བྱེད་དུ་སོང་བ་མ་ཡིན་པ་དངོས་པོ་སྟོབས་ཞུགས་ཀྱི་རིགས་པ། རེད་བ། འོ་ལགས་སོ། ཡ་རྒྱུ་མཚན་དུ་སོང་བ་དེ་ལ། འོ་ལགས་སོ། དངོས་པོ་སྟོབས་ཞུགས་ཀྱི་རྟགས་ཡང་དག་ལ་སྦྱར་བ། ཡིན་ཕྱིར། ད་ཡིན་ན་དངོས་སྟོབས་ཀྱི་རྟགས་ཡང་དག་དང་ཡིད་ཆེས་ཀྱི་རྟགས་ཡང་དག་གཉིས་ཀྱི་དོན་དག་ཅིག་ཡིད་ཆེས་ཀྱི་རྟགས་ཡང་དག་གཉིས་ཀྱི་དོན་དག་རྟགས་གསུམ་ཁྱད་པར་དུ་རྟགས་ཀྱི་སྒྲུབ་བྱེད་ཅིག་མ་ཡིན། སྒྲུབ་བྱེད་ད་དངོས་སྟོབས་ཀྱི་རྟགས་ཡང་དག་རེད་བ། ད་དེ། ད་དེ་དངོས་སྟོབས་ཡིན་ལ་ལུང་གི་གནོད་དུ་འདོད་ཟེར་ཡ་ཞིག་ད་རེད། དེ་ཁ་ཡོད་མ། འོ་ཡ། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་སྟོན་པའི་སངས་རྒྱས་ཀྱི་གསུང་དང་སངས་རྒྱས་ཀྱི་གསུང་དུ་མཚུངས་པའི་ཕྱིར། ད་ལྟ་ར། ད་ཁྱེད་ན་ཁྱེད་ཀྱི་བཀོད་སྟངས་དེ་ལེགས་བཤད་ནང་དེ་བཀོད་སྟངས་ལྟར་དུ་རྩ་བའི་བཀོད་སྟངས་ལྟར་དུ་ཁྱེད་ན་སུ་སོང་ཡོད་མ་རེད། སྐྱེས་པ་གསུམ་གྱིས་དག་པའི་ཕྱིར་ཟེར་ཡ་དེ། འོ་ཡ། བདེན་བཞི་ལ་རྗེས་སུ་དཔག་པ་ཟེར། བདེན་བཞི་སྟོན་པའི་སངས་རྒྱས་ཀྱི་གསུང་དང་སངས་རྒྱས་ཀྱི་གསུང་དུ་མཚུངས་པའི་ཕྱིར། རྗེས་སུ་དཔག་དགོས་རེད་གསུངས་འདུག་རྩ་བ་རང་གི་ནང་ལ་སྐྱེས་པ་གསུམ་གྱི་རྟགས་ཟེར་དེ་ཁོང་ཡོད་མ་རེད། ཚིག་ཚིག་ལྟར་སོང་ན། དེ་དག་ཚིག་སྐྱེས་ཡོད་རེད་དེ། ད་དེ་ཟེར་གི་མེད། ད་གྲོགས་ད་གྲོགས། ད་ཡིན་དུས་འདུས་བྱས་མི་རྟག་པ་སྟོན་པའི་ངག་འདུས་བྱས་མི་རྟག་ད་ཆུ་དང་། ད་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། ཡ་བདེན་བཞིའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་སྟོན་པའི་སངས་རྒྱས་ཀྱི་གསུང་དང་། གལ་སྲིད་བདེན་བཞི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར། འོ་ད་རེད་བ། ད་དངོས་སྟོབས་ཀྱི་རྟགས་ཡང་དག་རེད་བ། ད་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་ཏེ་ཟེར་གི་རེད། ད་དངོས་སྟོབས་ཀྱི་རྟགས་ཡང་དག་ཡིན་ཏེ་ད་འགྲིག་གི་འདུག་ཡ་དེའི་ཕྱོགས་ཆོས་རྟོགས་ཡོང་བ་དེའི་ཚེ་ན། ཡ་རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་དགོས། མི་ཡ་ཚ། ཕྱོགས་ཆོས་རྟོགས་པ་དེ་ན་རང་གི་བསྟན་བྱའི་དོན་ལ་མི་སླུ་བ་མ་ཡིན་པར་ཐལ། ད་ཕལ་ཆེར་གོ་ནི་རེད་གོ་ད་ཆོག་མི་དགོས། ད་མ་དགོས་ན་ཟེར་བ། ཡ་འདུས་བྱས་མི་རྟག་པ་སྟོན་པའི་གི་སངས་རྒྱས་ཀྱི་གསུང་དེ། བདེན་བཞི་སྟོན་པའི་གི་སངས་རྒྱས་ཀྱི་གསུང་ཡིན་པ་རྟོགས་སོང་ན། གོ་ག་བདེན་བཞི་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པ་རྟོགས་ན། ཡ་དེ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས། གོ་མ་རེད་བ། ད་མ་དགོས་ན། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ། སྐྱེས་པ་གསུམ་གྱིས་དག་པ་ཡིན་པ་རྟོགས་ན། ཡ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་མི་དགོས་པར་ཐལ། མི་དགོས། མི་དགོས། འོ་མ་དགོས་ན་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ། ཡ་ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པར་རྟོགས་ན། ཡ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་འགྲོ་དགོས། མི་དགོས་པར་ཐལ། དགོས་པ་ཡིན་པར་ཐལ། དེའི་བསྟན་བྱ་ག་ས་དེ། དེའི་བསྟན་བྱ་གྱུར་པའི་གོ། དེའི་བསྟན་བྱ་གྱུར་པའི་གོ། འོ་ལགས་སོ། ཡ་དངོས་སྟོབས་ཀྱི་ཡུལ་སྣང་ལ་ལོག་ཕྱོགས་འབྱར་བའི་གོ། དངོས་སྟོབས་རྗེས་དཔག་མེད་པར་རྟོགས་དགོས་པའི་ཕྱིར། ད་ལྟ་རེད་བ། དེའི་བསྟན་བྱའི་རིགས་སྣང་ལ་དེའི་བསྟན་བྱ་གྱུར་པའི་གོ། དངོས་པོ་སྟོབས་ཞུགས་ཀྱི་ཡུལ་སྣང་ལ་ལོག་ཕྱོགས་འབྱར་བའི་གོ། ཡ་དངོས་སྟོབས་རྗེས་དཔག་གིས་གནོད་པ་མེད་པར་དངོས་སྟོབས་རྗེས་དཔག་མེད་པར་རྟོགས་རྟོགས་དེ་ཡིན་པའི་ཕྱིར། དཔེར་ན་ང་ཚོ་གང་ཟག་གི་བདག་ཡོད་པ་བསྟན་བསྡད་པ་ལྟ་བུ་ཡོད་རེད་བ། གང་ཟག་གི་བདག་ཡོད་པ་བསྟན་བསྡད་པ་ལྟ་བུ་ཡིན་ན། དེའི་བསྟན་བྱ་བསྟན་བྱའི་དོན་ལ་ག་ཟེར་འདི་དངོས་སྟོབས་ག་ཟེར་དགོས་རེད། འོ་ལགས་སོ། ཡ་ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གི་གནོད་པ་ཡོད་སོང་བ་རེད། གང་རེད་ཟེར་བ་དེ་ཁོ་དེའི་བསྟན་བྱའི་གི་རིགས། གང་ཟག་གི་བདག་ཡོད་པར་བསྟན་ཟིན་པའི་ཆ་ནས་བསམ་བློ་བཏང་ན་དེའི་ལོག་ཕྱོགས་འབྱར་བའི་གང་ཟག་གི་བདག་མེད་པར་རྟོགས་པའི་གོ། དངོས་སྟོབས་རྗེས་དཔག་གི་ཡོད། དངོས་སྟོབས་རྗེས་དཔག་ཡོད་རེད། དེ་འདོད་དེ་ཡོད་རེད་ཟེར་གི་ལྟར་ད་དེ་ཚོ་ད་སོང་ན་ད་ལྟ་རྟོགས་གི་རེད་བ། ད་ཡིན་དུས་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ། ཡ་ག་རེ་ཟེར་དགོས་རེད། བསྟན་བྱའི་དོན་ལ་ག་རེ་ཟེར་དགོས་རེད་དེ། དངོས་ག་རེ་ཟེར་དགོས་རེད་གོ་དེ། འོ་ལགས་སོ། ཡ་ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་དངོས་སྟོབས་རྗེས་དཔག་གི་གནོད་པ་མེད་པར་རྟོགས་པ་ལ་དེའི་བསྟན་བྱ་གྱུར་པའི་དངོས་སྟོབས་ཀྱི་རིགས་སྣང་ལ་དངོས་སྟོབས་ཀྱི་ཡུལ་སྣང་ལ་ལོག་ཕྱོགས་འབྱར་བའི་གོ། ཡ་དངོས་སྟོབས་རྗེས་དཔག་མེད་པར་རྟོགས་དགོས་པའི་ཕྱིར། དངོས་སྟོབས་རྗེས་དཔག་མེད་པར་རྟོགས་དགོས་ཕྱིར། དངོས་སྟོབས་རྗེས་དཔག་མེད་པར་རྟོགས་དགོས་ཕྱིར་ཟེར་ན། དེ་ལྟར་མ་གཏོགས་རྟོགས་ཚུལ་མི་འདུག་མེད་པར་རྟོགས་དགོས་ཕྱིར། དེ་དགོས་རེད་དགོས་རེད། གྲོགས་མོ་ལས་ཀྱི་དགོས་རེད་ཟེར་ན། དེ་དགོས་ན་ད་ཚ་ཚ་རེད་བ། ད་དགོས་དུས་པ། འདུས་བྱས་མི་རྟག་པ་སྟོན་པའི་གི་སངས་རྒྱས་ཀྱི་གསུང་དེའི་བསྟན་བྱ་གྱུར་པའི་དངོས་སྟོབས་ཀྱི་རིགས་སྣང་ལ་ལོག་ཕྱོགས་འབྱར་བའི་དངོས་སྟོབས་རྗེས་དཔག་མེད་པར་རྟོགས་འདུག་ག་ཡ་འདུས་བྱས་རྟག་པར། འོ་ལགས་སོ། ཡ་ག་རེ་ཟེར་དགོས་རེད། འདུས་བྱས་རྟག་པར་རྟོགས་པའི་གོ། འོ་ལགས་སོ། ཡ་དངོས་སྟོབས་རྗེས་དཔག་མེད་པར་རྟོགས་དགོས་པའི་ཕྱིར། དགོས་ཏེ་འདུས་བྱས་དེ། ཡ་མི་རྟག་པ་ཚད་མས་གྲུབ་པ་རྟོགས་དགོས་པའི་ཕྱིར། རྟག་པ་རྟོགས་པའི་རྗེས་དཔག་ཚད་མ་མེད་པར་རྟོགས་སྟངས་གང་རེད། འདུས་བྱས་རྟག་པ་རྟོགས་པའི་རྗེས་དཔག་ཚད་མ་མེད་པར་རྟོགས་སྟངས་གང་རེད། འདུས་བྱས་རྟག་པ་མ་ཡིན་པར་རྟོགས་ན། འོ་ཚ་དེ་ནི་འདུས་བྱས་རྟག་པ་མ་ཡིན་པར་རྟོགས་ན་འདུས་བྱས་མི་རྟག་པ་རྟོགས་དགོས་པ་མ་ཡིན་པར་ཐལ། ས་ད་གོ་ད་རྒྱས་ཟེར། དེ་ལྟ་ན་མ་རེད་བ། འོ་ད་ཅི་པ་རེད་ཟེར། ཡ་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། ཡ་སྐྱེས་པ་གསུམ་གྱིས་དག་པའི་ཕྱིར་ཟེར་ཡ་དེ། ཡ་རྟགས་ཡང་དག་མ་ཡིན་པའི་ཕྱིར། འོ་རྟགས་ཡང་དག་མ་ཡིན་དུས། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་སྟོན་པའི་སངས་རྒྱས་ཀྱི་སྐབས་སུ་བདེན་བཞི་རང་སྟོབས་ཀྱིས་སྟོན་པའི་གོ། སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་ཡ་དེ། ཡ་རྟགས་ཡང་དག་མ་ཡིན་པར་ཐལ། དེ་རེད། དེ་ལྟར་ག་ལེ་ཅིག་འགྲོ་གི་རེད་ད། དེ་ཕྱོགས་ཆོས་གཏོང་འདུག་ད་བསྟན་བྱའི་དོན་ལ་མི་སླུ་བ་གཏོང་འགྲོ་དགོས་འདུག་ཕྱོགས་ཆོས་གཏོང་དེ་དགོས། དགོས་མ་རེད། ཡ་དེ་ཡང་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། འོ་ལགས་སོ། ཡ་བདེན་བཞི་སྟོན་པའི་གི་སངས་རྒྱས་ཀྱི་གསུང་དང་། སངས་རྒྱས་ཀྱི་གསུང་དུ་གསུངས་པའི་ཕྱིར། ད་བདེན་བཞི་སྟོན་པ་བདེན་བཞི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར། དེ་ཟེར་གི་རེད་བ། དེ་འདྲ་བ་དེ་བདེན་བཞི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པ་རྟོགས་འོང་དུས་ཀ། འོ་ལགས་སོ། ཡ་དེ། ཡ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་མི་དགོས་པར་ཐལ། བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་དགོས་མ་རེད་བ། ད་མ་དགོས་ན་ཟེར་བ། ད་ག་ལེ་འགྲིག་གི་འདུག་ད་ཡིན་དུས་ཀ། འོ་ལགས་སོ། ཡ་འདུས་བྱས་མི་རྟག་པ་དེ། འོ་ལགས་སོ། ཡ་ལུང་སྒྲུབ་བྱེད་དུ་སོང་བ་ལ་བརྟེན་ནས། ཡ་འདུས་བྱས་མི་རྟག་པ་རྟོགས་ཀྱི་ཡོད་པར་ཐལ། འདུས་བྱས་མི་རྟག་པ། བློ་སྒྲུབ་བྱེད་དུ་སོང་ནས་འདུས་བྱས་མི་རྟག་པ་རྟོགས་རྒྱུ། འདུས་བྱས་མི་རྟག་པ་རྟོགས་པ་ལ་ཐོག་དང་པོ་རྟོགས་ཡོང་བ་དེའི་ཚེ་ན། ཡ། འདུས་བྱས་ཁོ་རང་གི་དེ་ནི་དངོས་པོའི་གི་སྟེང་ནས་མི་རྟག་པ་ཡིན་པའི་གི། འོ་ལགས་སོ་ཡ། སྒྲུབ་བྱེད་ཡང་དག་བསམ་པ་ལ་བརྟེན་ནས་གི། འདུས་བྱས་མི་རྟག་པ་རྟོགས་མི་དགོས་པར་ཐལ། འདུས་བྱས་མི་རྟག་པ་རྟོགས་པ་ལ། དེ་རེད་བ། མངོན་རྟོགས་ཀྱི་ཡུལ་ཟེར་ཡ་དེ། འདུས་བྱས་ཁོ་རང་གི་དོན་སྟེང་ནས་མི་རྟག་པ་ཡིན་པའི་གི་རྒྱུ་མཚན། འོ་ལགས་སོ་ཡ། བསམ་པ་ལ་བརྟེན་ནས་གི། ཡ། འདུས་བྱས་དེ་མི་རྟག་པ་ཡིན་པ་རྟོགས་དགོས་པའི་ཕྱིར། དགོས་ཡ། ད་དངོས་པོ་སྟོབས་ཞུགས་ཡིན་པའི་ཕྱིར། མངོན་རྟོགས་ཀྱི་ཡུལ་ཟེར་ཡ་དེ། མངོན་རྟོགས་ཀྱི་ཡུལ་ཟེར་ཡ་དེ་གང་ཟེར། དངོས་པོ་ཁོ་རང་གི་དོན་སྟེང་ནས་སྒྲུབ་བྱེད་བསམ་སྟེ་དེ་ནས་ཡིད་རྟོགས་དགོས་ཀྱི་ཡུལ་ལ་ཟེར་ཡོད་རེད་བ། ད་སྦྱིན་པ་གཏོང་བ་ལ་བརྟེན་ནས། ཚེ་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་མ་འོངས་པ་ལོངས་སྤྱོད་འབྱུང་བ་ལྟ་བུ་ཟེར་ན་དངོས་པོ་ཁོ་རང་གི་དོན་སྟེང་ནས་རྒྱུ་མཚན་བསམ་མེད། རྗེས་སུ་དཔག་པའི་རེད་བ། འོ་རྗེས་སུ་དཔག་པའི་ཡུལ་ལ་ཚིག་ཚད་མ་ཉིད་དུ་འདོད་པ་ཡིན། དེ་རེད། ད་ཡིན་དུས་མངོན་རྟོགས་ཡུལ་ཟེར་ཡ་དེ་དེ་འདྲ་ཅིག་ཨེ་གོ། དངོས་པོ་ཁོ་རང་གི་དོན་སྟེང་ནས་ཡིན་ཟེར། རེད། དཔེར་ན་སངས་རྒྱས་ཀྱི་བཀར་གྱུར།